ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་1ཉིན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས། ད་དེ་ད་དེ་རིང་རང་ད་ལྟ་ཕྱི་ཟླ་6པའི་ཚེས་1གི་ཉིན་ཚོ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ར་ཤི་ཡའི་དེ་ད་ཅིག་ད་མཁའ་དམག་གི་ལྟེ་གནས་གལ་ཆེ་བོ་བཞི་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་། དེ་རེད། གང་ལྟར་པའི་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་སང་བརྟེན་དེ་རིང་ད་ཡུཀ་རེན་དེ་ད་ཅིག་གཏོར་སྐྱོན་དེ་ལ་བརྟེན་བྱས་ད་ར་ཤི་ཡ་དེ་ད་ཅིག་ད་མཁའ་དམག་གི་གནམ་གྲུ་40ཙམ་ལ་གང་ལྟར་པའི་ད་ཅིག་གཏོར་སྐྱོན་བཏང་། དེ་རེད། གང་ལྟར་པའི་གནས་ཚུལ་དེ་ཨ་ནི་དེ་རེད། གནས་ཚུལ་དེ་ཙམ་མ་ཡིན་པ་ད་འདི་ད་མཁའ་དམག་གི་གནམ་གྲུ་དང་ད་ཏིག་ཙམ་ད་གནམ་གྲུ་ཞེད་སྣང་ཚོ་ཡང་མ་ཏིག་ཙམ་ཁ་ལོ་ད་ཅིག་གནམ་གྲུ་གལ་ཆེ་བོ་དེ་ར་ཡིན་པ་དེ་རེད། གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་ལྟ་དཔེར་ན་འདི་ཁ་ཟེར་དེ་ད་གནམ་གྲུ་སུ་མིང་ལ་དང་པོ་དེ་ལ་ད་TU-95 ཨ་ནི་TU-22 ཨ་ནི་དེ་མཉམ་དུ་ད་A10ལ་དེ་འདྲ་གང་ལྟར་པའི་གནམ་གྲུ་རིགས་མང་པོ་ཞེ་པོ་ཞིག་རོ། ད་དེ་འདྲ་གང་ལྟར་གནམ་གྲུ་བསྡོམས་པའི་40ཙམ་ད་པའི་ད་ཅིག་གཏོར་སྐྱོན་བཏང་ཡོད། ཨ་ནི་གཏོར་སྐྱོན་བཏང་ཡོད་དེ་རེད། གང་ལྟར་པའི་ད་ཅིག་གནས་ཚུལ་ཡང་དེ་རེད། གང་ལྟར་དཔང་རྟགས་འགྲོ་ད་གང་ལྟར་སྤྱི་ཚོགས་དྲ་རྒྱ་ནས་ད་ཅིག་མང་པོ་ཞེ་པོ་མཐོང་གི་འདུག་ད་གང་ལྟར་པའི་ད་ཅིག་གནམ་གྲུ་ལ་ཞེ་པོ་མེ་འབར་དེ་ཡང་མ་ཞེ་པོ་ཞིག་གང་ལྟར་པའི་ད་དུ་བ་བསྟན་འདུག་དེ་རེད། གང་ལྟར་པའི་བརྙན་ཐུང་མང་པོ་ཞེ་པོ་ཞིག་གང་ལྟར་ཅིག་མཐོང་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་རིང་ད་ཡུཀ་རེན་ངོས་ནས་ད་གང་ལྟར་ར་ཤི་ཡ་དེར་ད་ཅིག་མཁའ་དམག་གི་ལྟེ་གནས་ཞེ་པོ་དེ་ལ་གཏོར་སྐྱོན་ཞེ་པོ་བཏང་། གཏོར་སྐྱོན་ཞེ་པོ་བཏང་ཙམ་མ་ཡིན་པ་ད་འདི་གང་ལྟར་གནམ་གྲུ་སོགས་ལ་ནི་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སྤྲད་ཡོད། ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ག་ཟེར་ད་སྤྱིར་བཏང་དེ་རིང་ད་ལྟ་ཡུཀ་རེན་ངོས་ནས་ད་ལྟ་ར་ཤི་ཡ་དེར་ད་ཅིག་མཁའ་དམག་གི་ལྟེ་གནས་གལ་ཆེ་བོ་བཞི་ལ་གཏོར་སྐྱོན་ཞེ་པོ་ཞིག་གང་ལྟར་ཅིག་བཏང་རོགས། ད་འདི་ད་ལྟ་གཏོར་སྐྱོན་བཏང་ཡ་ཁོ་རང་མིང་ལ་ད་ག་ཟེར་འདི་ད་ལྟ་ཡུཀ་རེན་དེ་ད་ཅིག་གསང་བའི་ལས་ཁུངས་ངོས་ནས་གང་ལྟར་པའི་ད་ཅིག་མིང་འདྲ་ག་རེ་བཏགས་སོང་ན། ད་དབྱིན་ཇི་ག་རེ་ཤོད་ན་Special Military Operation ལོ། ད་Special Military Operation ལབ་སྐབས་སུ་ད་གང་ལྟར་དྲག་པོའི་དེ་རེད། ད་ཅིག་ལས་འགུལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་འགོ་བརྩམས་ཡོད། དེ་རེད། གང་ལྟར་པའི་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་རིང་ད་ལྟ་གཏོར་སྐྱོན་བཏང་སྟེ་ད་ག་ལ་གོ་པའི་དེ་ཧོབ་དེ་རེད། གྲ་སྒྲིག་དང་འཆར་གཞི་བྱེད་རྒྱུ་གལ་མ་ཡིན་པ། ད་གང་ལྟར་ཉི་མ་མང་པོ་སྔོན་ནས་ད་དེ་གྲ་སྒྲིག་ཞེ་པོ་བྱས་པ་ཡང་མ་འཆར་གཞི་ཞེ་པོ་ཞིག་བཏིང་། དེ་རེད། གང་ལྟར་པའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ཙམ་མ་ཡིན་པ་ད་དེ་རིང་ད་ལྟ་ཡུཀ་རེན་གྱི་དེ་རིང་གང་ལྟར་པའི་ད་ཅིག་གཏོར་སྐྱོན་བཏང་ན་རོ། ད་དེ་གི་གཏོར་སྐྱོན་བཏང་ན་ད་ཞེ་པོ་ཞིག་གང་ལྟར་དམིགས་བསལ་རོ་རེད་འདུག་དམིགས་བསལ་ཡིན་དང་མ་ཡིན་དཔེར་ན་ག་ཟེར་དེ་ད་ལྟ་ར་ཤི་ཡ་དེ་ད་ཅིག་མཁའ་དམག་གི་ལྟེ་གནས་འདྲ་བོ་ཆ་མཚོན་པ་ན་དེ་ཚོ་ཡུཀ་རེན་དང་ཞེ་པོ་ཐག་རིང་པོ་རེད་འདུག་ད་སྤྱིར་བཏང་ཡུཀ་རེན་དེར་ད་ཅིག་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་དེ་ཚོའི་མཁའ་དམག་ཚོ་ལ་སྙོབ་ཐུབ་ཡག་ཁོ་རང་མི་འདུག་ཨ་ནི་མི་མེད་གནམ་གྲུ་ཙམ་མ་ཡིན་པ་དཔེར་ན་ག་ཟེར་དེ་ད་ལྟ་ད་ཅིག་ཨ་རི་དང་ཧྥ་རན་སི་དང་དབྱིན་ཇི་ཁོ་ཚོ་བཏང་རྒྱུ་མཚོན་ཆ་ཅིག་ཚོ་ཕར་སྙོབ་ས་མ་རེད་བ། དཔེར་ན་ATACMS ལབ་མཁན་རེད། ཨ་ནི་ད་Storm Shadow missile དང་དེ་སི་ཀལཔ་དེ་ཚོ་ཕར་སྙོབ་ཀྱི་མི་འདུག་བ། ག་རེ་ཟེར་ན་དེ་ཚོ་གི་འཕུར་ཚད་དེ་ད་ག་ཚད་མང་ན་ཀི་ལོ་མི་ཊར་400མ་གཏོགས་འཕུར་ཐུབ་མི་འདུག་བ། རེད་བ། དེ་འདྲ་སོང་ཙང་ད་ལྟ་ར་ཤི་ཡའི་དཔེར་ན་མཁའ་དམག་གི་ལྟེ་གནས་རུ་ཆ་མཚོན་པ་ན་ད་ལྟ་ཡུཀ་རེན་གྱི་ས་མཚམས་ནས་ཕར་ད་ང་ཚོ་ཅིག་ཚད་བརྒྱབ་པ་ན་ད་དེ་ཀི་ལོ་མི་ཊར་4300དེ་རེད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་རྩ་བ་སྙོབ་ཐུབ་ཡག་མི་འདུག་བ། ད་དེ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཚོ་བཏང་ཡང་དེ་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་ཁོ་རང་ལ་དེ་འདྲའི་གང་ལྟར་ཅིག་མི་མེད་གནམ་གྲུ་ཅིག་མི་འདུག་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་དེ་རིང་དེ་ད་ཡུཀ་རེན་ངོས་ནས་གཏོར་སྐྱོན་དེ་ག་རེ་བཏང་ཟེར་ན་ད་དེ་ད་ར་ཤི་ཡའི་ས་ཁུལ་ནང་བཏང་ཤག་ལོ། ད་རོ་ད་དོ་དོ་གང་ལྟར་པའི་དེ་ད་གང་ལྟར་དེ་རིང་གཏོར་སྐྱོན་ཚང་མ་མི་མེད་གནམ་གྲུ་བཏང་ནས་གཏོར་སྐྱོན་བཏང་། འོ་དེ་འདྲ་སོང་ཙང་མི་མེད་གནམ་གྲུ་ཚང་མ་གང་ལྟར་ར་ཤི་ཡའི་ས་ཆ་ནས་བཏང་ཤག་ལོ། ད་འདི་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་ཡུཀ་རེན་གྱི་གསང་བའི་ལས་ཁུངས་ངོས་ནས་ད་གང་ལྟར་ཁ་སང་ཐོག་ནས་གང་ལྟར་དེ་འདྲ་ཡི་ད་ཅིག་མི་མེད་གནམ་གྲུ་མང་པོ་ཞེ་པོ་ཅིག་ར་ཤི་ཡའི་ས་ཁུལ་ནས་དབོར་ཚར། དབོར་ཚར་མ་མེད་ད་གང་ལྟར་ཕ་གི་ནང་ད་ཅིག་དེ་ཚོ་ག་རེ་ཡོང་ཚོ་སྦས་ཤག་ཨ་ནི་དེ་གི་རྗེས་ནས་ད་དེ་རིང་ཐོག་གང་ལྟར་ཧོབ་བཏང་དེ་རེད། གང་ལྟར་པའི་འགྲེལ་བརྗོད་བྱེད་མཁན་ཡོང་གི་འདུག་བ། ཨ་ནི་དེ་ཙམ་མ་མེད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་གང་ལྟར་པའི་གང་ལྟར་ར་ཤི་ཡའི་ས་ཁུལ་ནང་དེར་ཡང་ཅིག་ཡུཀ་རེན་གྱི་དམག་མི་དེར་ཡོད་པ་ཡང་མ་གང་ལྟར་དེ་ཡུཀ་རེན་དང་འབྲེལ་བ་ཡོད་རྒྱུ་དེ་རེད། གང་ལྟར་ཡང་ཅིག་ག་ལོ་ད་ཅིག་མི་དེར་ཡོད་པའི་དེ་རེད། གང་ལྟར་པའི་འགྲེལ་བརྗོད་བྱེད་མཁན་ཅིག་གང་ལྟར་ཅིག་ཡོང་འདུག་དེ་འདྲ་སོང་ད་གང་ལྟར་ག་རེ་མེད་གང་དེ་རིང་དེ་ལྟར་ཡུཀ་རེན་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་གཏོར་སྐྱོན་ཤུགས་ཆེ་ཤོས་བཏང་ཡང་མ་གང་ལྟར་ཕར་དཀའ་ངལ་ཤུགས་ཆེ་ཤོས་ཤིག་སྤྲད་དེ་རེད། གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་གི་མཉམ་དུ་དཔེར་ན་དེ་དེ་ལྟར་མཁའ་དམག་གི་ལྟེ་གནས་གལ་ཆེ་བཞི་དེའི་མིང་ལ་དང་པོ་དེ་ལ་བ་ལ་ཡ་ལབ་མཁན་ཅིག་རེད་ཤག་དེ་གི་མཉམ་དུ་ཡོ་ཀོ་ཧ་ལབ་མཁན་ཅིག་འདུག་ཨ་ནི་ཨོ་ལི་ན་ལབ་མཁན་ཅིག་དང་ནམ་ལབ་མཁན་དེ་རེད། གང་ལྟར་པའི་མཁའ་དམག་གི་ལྟེ་གནས་གལ་ཆེ་བཞི། ཨ་ནི་དེ་གི་མཉམ་དུ་ད་དེ་གི་ལྟེ་གནས་སུ་དཔེར་ན་ལྟེ་གནས་གཅིག་དེ་འདྲ་ཚོ་ར་ཤི་ཡའི་ས་ཁུལ་དེ་འདྲ་སར་བི་རེ་ལབ་མཁན་ཅིག་ཡོད། ད་དཔེ་དེ་ཞེ་པོ་ཐག་རིང་པོ་དེའི་ནང་ལ་ཡོད་གཅིག་དང་། ཨ་ནི་གཅིག་དེ་འདྲ་ཁ་ཟེར་དེ་ར་ཤི་ཡའི་ས་ཁུལ་དེ་འདྲ་ཁ་སི་ལབ་མཁན་དེ་ན་ཡོད་དེ་རེད། གང་ལྟར་པའི་དེ་ནས་ཨ་ནི་དེ་མཉམ་ལྟེ་གནས་གཞན་མ་གཉིས་དེ་ད་ཡང་དེའི་ས་ཆ་ལོགས་ཀ་ཅིག་ལ་གང་ལྟར་ཅིག་འདུག་དེར་སོང་ད་གང་དེ་འདྲ་གི་ད་ཅིག་ལྟེ་གནས་གལ་ཆེ་ཆེ་ལ་གཏོར་སྐྱོན་བཏང་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་མཉམ་དུ་ད་དེ་རིང་དེ་བས་གང་ལྟར་ད་ཅིག་མཁའ་དམག་གི་གནམ་གྲུ་ཁ་ཤས་གཏོར་སྐྱོན་བཏང་། ད་དེ་གི་གནམ་གྲུ་དེ་ཆ་མཚོན་པ་ན། ད་དེ་གི་གནམ་གྲུ་བཟོས་ནས་ད་ལི་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་སོང་ཅིག་ད་གང་ལྟར་ཚུར་ཡུཀ་རེན་ལ་གཏོར་སྐྱོན་མང་པོ་ཞེ་པོ་བཏང་འདུག་གང་ལྟར། ཨ་ནི་དེ་ཙམ་མ་ཡིན་པ་ད་དེ་དེ་འདྲ་དཔེར་ན་TU་ 95་དང་TU-22་ལབ་མཁན་ཚོ་ཡིས་ད་སྤྱིར་བཏང་མཚོན་ཆ་ཙམ་མ་ཡིན་པ་ཁོང་ཚོས་རྡུལ་ཕྲན་མཚོན་ཆ་ཁུར་ཐུབ་ཡོད་འདུག་བ། ད་ཁ་ཐོག་རྡོག་རྡོག་ང་ཚོ་དེ་གི་གནམ་གྲུ་མིང་ཨིན་ཇི་སྐད་ནས་ཞུས་པ་དེ་གནམ་གྲུ་མིང་ལ་ཨིན་ཇི་སྐད་ནས་ཞུས་པ་ན་Strategic Bomber ལབ། Strategic Bomber ལབ་སྐབས་སུ་འཐབ་ཇུས་རང་བཞིན་དེ་རིང་གང་ལྟར་བམ་ཞུ་མཁན་འཐབ་ཇུས་རང་བཞིན་གང་ལྟར་གཏོར་སྐྱོན་བཏང་མཁན་དེ་འདྲ་གང་ལྟར་བའི་གནམ་གྲུ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། དེ་འདྲ་གང་ལྟར་ད་གནམ་གྲུ་དེ་གང་ལྟར་བསྡོམས་པའི་གང་ལྟར་ཅིག་40་ཙམ་ལ་ཧ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་བ་དེ་འདྲ་གང་ལྟར་བའི་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་རོ། འོ་དེ་ཚོ་ལ་ལྟ་ཡོད་སྐབས་སུ་ད་གང་ལྟར་ད་ལྟ་ཡུཀ་རེན་ཡང་ག་ལ་གང་འཚམ་ད་ཅིག་ལས་སླ་བོ་ཞིག་གས་མེད་པ་ནི་དེ་ལས་ལྡོག་ཏུ་གང་ལྟར་ཅིག་ར་ཤི་ཡ་གང་ལྟར་ཅིག་དྲིན་ཆེན་ཆེན་བཟོ་བའི་དེ་འདྲ་གང་ལྟར་བའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ནི་དམིགས་སུ་བཀར་བྱས་ད་དེ་དེ་ད་གནམ་གྲུ་སོགས་ལ་ཨ་ནི་གཏོར་སྐྱོན་བཏང་གི་རྒྱུ་མཚན་ཅིག་ད་ཅིག་ག་རེ་ཟེར་ན་ད་དེང་སང་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་དང་ཡང་མིན་ཡུཀ་རེན་ལ་དཀའ་ངལ་དེ་འདྲ་ཞེ་པོ་མང་རུ་འགྲོ་གི་འདུག་བ་རོ། ད་དེ་མང་རུ་འགྲོ་བ་ནང་ད་དེ་གཏོར་སྐྱོན་དེ་བཏང་སྐབས་སུ་ཨ་ནི་ཁོང་ཚོ་ངོས་ནས་གནམ་གྲུ་དེ་ཚོ་བེད་སྤྱོད་བྱེད་ཡས་རེད་བ། འོ་དེ་འདྲ་སོང་ཙང་ད་ཡུཀ་རེན་ངོས་ནས་གཏོར་སྐྱོན་དེ་མ་བཏང་ཆེད་དུ་ད་གང་ལྟར་བེད་དེ་ཡོང་ས་ད་ག་རང་ནས་ད་ཅིག་བེད་མཚམས་བཞག་ཐུབ་ཡ་ཡོང་ས་ད་ག་རང་ནས་གང་ལྟར་རྩ་མེད་བཟོས་དེ་འདྲ་གང་ལྟར་ད་ཅིག་དམིགས་ཡུལ་ཅིག་ལ་བརྟེན་བྱས་ཨ་ནི་དེ་རིང་གང་ལྟར་ད་ཅིག་གཏོར་སྐྱོན་བཏང་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་གང་ལྟར་དེ་རིང་ད་ལྟ་ཡུཀ་རེན་གྱི་གཏོར་སྐྱོན་བཏང་ན་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ཁོ་ཅིག་ཁ་ལ་ད་ཅིག་གང་ལྟར་ད་ཅིག་ཡུཀ་རེན་ངོས་ནས་ཞེ་པོ་གཏོར་རེད་ཟེར་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་སྤྱི་ཚོགས་དྲ་རྒྱ་ཁོ་རང་ནང་ལ་ད་དེ་མཐོང་གི་འདུག་བ། དེ་ཞེ་པོ་གཏོར་རེད་བ། ཞེ་པོ་ཞིག་གང་ལྟར་བེད་དཀའ་ངལ་འཕྲད་འགྲོ། དེར་སོང་ཙང་ད་དེ་རིང་དེ་ག་ལ་གང་འཚམ་ཁོ་དོན་རྐྱེན་ལ་མ་སོང་ཤུགས་ཆེ་བོ་ཡིན་པ་སོང་ཙང་དེ་ལ་གཞིགས་པའི་ར་ཤི་ཡའི་གནས་ཚུལ་ད་ཅིག་ཡུཀ་རེན་ལ་ཁས་ལེན་ཕལ་ཆེར་ད་ཤུགས་ཆེ་བོ་ཞིག་བློ་སྟོབས་ཁ་བོ་འདྲ་བོ་ཞིག་རེད་བསམ། ད་དེ་ཡང་སྤྱིར་བཏང་དེ་རིང་དང་དེ་རིང་ད་ཅིག་གཏོར་སྐྱོན་ཚོ་བྱུང་ཚར་རྗེས་ལ་ད་ར་ཤི་ཡའི་གཞུང་ངོས་ནས་དམིགས་བསལ་དེ་རིང་ད་ཅིག་དེ་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་སམ་དེ་རིང་གང་ལྟར་བས་ད་འགྲེལ་བཤད་འདྲ་བོ་ཅིག་གལ་ཆེ་མི་འདུག་དེ་ཡིན་ན་ད་གང་ལྟར་དེ་རིང་དང་དེ་གཏོར་སྐྱོན་ཞེ་ན་ཚོ་ཡིན་པ་སོང་ཙང་ད་དེ་ལ་གཞིགས་པའི་རྒྱལ་སྤྱིའི་རྒྱ་གར་ཚུར་ད་དཀའ་ངལ་ཤུགས་ཆེ་བོ་འདྲ་བོ་ཅིག་གང་ལྟར་དེ་ཡིན། ད་དེ་ཡང་སྤྱིར་བཏང་དེ་རིང་དང་ག་ཟེར་དེ་ད་མཁའ་དམག་གི་ལྟེ་གནས་ཁ་ཤས་ལ་དང་པོ་གཏོར་སྐྱོན་བྱུང་སྐབས་སུ་ད་དེའི་ས་གནས་ད་ག་རང་དེར་ད་ཅིག་གང་ལྟར་ས་གནས་ཀྱི་རྫོང་དཔོན་ཡང་དེ་གང་ལྟར་ཁོང་ཚོ་ངོས་ནས་ད་ཅིག་མི་མང་ལམ་སང་མ་ག་ལ་ད་ཅིག་ག་ལ་ད་གསལ་བསྒྲགས་འདྲ་བྱས་རྗེས་ད་གང་ལྟར་ཞེད་སྣང་བྱས་མ་ཡིན་པ་དེ་མ་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་ལ་ད་ཅིག་གཏོར་སྐྱོན་གྱི་བརྙན་ཐུང་མང་པོ་རོགས་ད་དེ་ཚོ་ཚང་མ་གང་ལྟར་ད་ཅིག་ཕྱི་ལོགས་ལ་བཀྲམ་ཆོག་གི་མེད། དེ་འདྲ་གང་ལྟར་བས་ད་གང་ལྟར་གསལ་བསྒྲགས་དེར་བྱས་པའི་དེ་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ག་དེང་དུས་བལྟས་ན་གང་ལྟར་ཁ་གསལ་དེ། ད་ལྟ་བར་དུ་ད་ར་ཤི་ཡའི་གཞུང་འབྲེལ་ཐོག་ནས་དེ་རིང་གང་ལྟར་ཅིག་གསལ་བསྒྲགས་འདྲ་བོ་ཅིག་གལ་ཆེ་མི་འདུག་ད་དེ་ཚོ་སྐོར་ལ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་རེད། ཨ་ནི་ད་དེ་གི་མཉམ་དུ་དེ་ལ་ཁ་གསལ་ད་དེ་རིང་ད་ལྟ་ཡུཀ་རེན་ནང་དེ་རིང་ད་ཅིག་དྲག་པོའི་གང་ལྟར་ད་ལས་འགུལ་ཞིག་གང་ལྟར་འགོ་བཙུགས། ད་དེ་གི་དྲག་པོའི་ལས་འགུལ་དེ་མིང་ལ་ད་ལྟ་འདིར་བྱ་བ་དེ་Spider Web ལབ་ཡོད་དོ། Spider Web ལབ་ཡོད་སྐབས་སུ་ད་དཔེ་དེ་མི་མེད་གནམ་གྲུ་མང་པོ་ཞེ་པོ་མཉམ་དུ་སླེབས་རེད་བ། རོ། དེ་འདྲ་སོང་ཙང་ད་དེ་འདྲ་གང་ལྟར་ཅིག་གང་ལྟར་ཅིག་དྲག་པོའི་ལས་འགུལ་ཅིག་ལ་བརྟེན་བྱས་ཨ་ནི་དེ་རིང་གང་ལྟར་ཅིག་གཏོར་སྐྱོན་དེ་གང་ལྟར་ཅིག་བཏང་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་དུང་དེ་ལྟར་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་མཁའ་དམག་གི་ལྟེ་གནས་ཤིག་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་འདི་ར་ཤི་ཡ་དེ་ལྟར་ཅིག་ཆུ་མཛོད་གྲུ་གཟིངས་ཡོད་རེད་བ། འོ་དེ་འདྲའི་གང་ལྟར་བཞག་ས་ཡང་ལྟེ་གནས་ལ་ཡང་ཅིག་གཏོར་སྐྱོན་དེར་བཏང་ཡོད། དེ་འདྲ་ད་གནས་ཚུལ་འདྲ་བོ་ཅིག་དེ་ཚོ་ལྟ་ན་དེ་ཚོ་ད་ལྟ་ག་ཚད་མི་འདུག་ད་དེ་ཚོ་ག་ཚད་བདེན་པ་མི་འདུག་ད་ལྟ་གསལ་བོ་ཞིག་གས་མི་འདུག་རོ། ད་དེ་ཚོ་སྐོར་ལ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ར་ཤི་ཡ་གང་ལྟར་ཅིག་གཏོར་སྐྱོན་དེ་མ་བཏང་སྔོན་ལ་ཕལ་ཆེར་ད་དེ་རིང་ཐོ་རངས་ཡིན་ས་རེད། ཕལ་ཆེར་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཟམ་པ་གཉིས་རེད་པས། གང་ལྟར་ཟམ་པ་གཉིས་གང་ལ་ད་ཅིག་ཁ་ལོ་ཅིག་འཕྲོ་བརླག་ག་ལ་ག་ལ་ད་ཅིག་ལུག་འགྲོ་ཡ་མ་ག་ལ་བས་དེ་འདྲ་ཅིག་དཀའ་ངལ་འཕྲད་སོང་། ཨ་ནི་དེ་ཙམ་མ་ཡིན་པ་དེ་ར་ཤི་ཡ་ཁ་ལོ་ད་ཅིག་མེ་འཁོར་ལ་ཡང་གང་ལྟར་བས་ད་ཅིག་གཏོར་སྐྱོན་དེར་བཏང་ནས་གང་ལྟར་ད་ཅིག་མི་དེ་ཡིན་དེར་རྐྱེན་ལམ་དུ་ཤོར་དེ་འདྲ་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐེངས་འདུག་རོ། དེ་ཚོ་ལ་ལྟ་ཡ་སྐབས་སུ་ད་གང་ལྟར་ད་ཅིག་ལ་ཡུཀ་རེན་ངོས་ནས་གང་ལྟར་ཅིག་གང་ལྟར་ཕར་ར་ཤི་ཡ་ལ་དཀའ་ངལ་རེད་ཡ་མ་ར་ཤི་ཡ་ལ་ཕར་ད་ཅིག་ཁས་ལེན་ལོག་པ་དེ་ཏིས་གང་ལྟར་ཚད་མཐོ་རུ་འགྲོ་གི་འདུག་བ། ད་དེ་ཚད་མཐོ་རུ་འགྲོ་ཡ་རྒྱུ་མཚན་ག་ཚོད་ད་ད་དུང་ཅིག་ཁོ་གཉིས་དཀའ་ངལ་དེ་སེལ་ཨ་ནི་ཁོ་གཉིས་ག་ལོ་ད་ཅིག་གང་ལྟར་དམག་དེ་མཇུག་སྒྲིལ་ཅིག་གྲོས་བསྡུར་བྱེད་འགོ་བཙུགས་རེད་བ། ད་དེ་འདྲའི་སྐབས་སུ་ད་ཕྱོགས་གཉིས་ཆ་གི་ཅིག་གང་ལྟར་དྲག་པོ་ཁོ་རང་ཕྱོགས་གཉིས་ཆ་ག་ལོ་ད་ཅིག་གང་ལྟར་སྟོབས་ཤུགས་ཁོ་རང་ཅིག་དེ་ཅིག་བསྟན་ཐུབ་ཡ་ན་ནི་ཡང་ཏིས་ཁྱད་པར་བཟོ་ཡི་གོ་ཁྱད་གང་ལྟར་ཅིག་ཡང་ཕེ་ནི་ཏིས་གང་ལོ་ད་ཅིག་གོ་ཆ་རྐྱེན་ཞིག་སྟེར་ཁྱད་པར་བཟོ་ཡི་རེད་བ། འོ་དེ་འདྲའི་གང་ལྟར་གནས་སྟངས་ལ་གཞིགས་བྱས་ད་ལྟའི་ཆ་ལ་ད་ཅིག་དེ་འདྲ་བོ་བྱེད་ཀྱི་མེད་ར་ཙམ་དེ་འདྲ་གང་ལྟར། གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དེང་སང་འདི་ཁ་ཟེར་དེ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་གཏོར་སྐྱོན་མང་པོ་ཞིག་བཏང་གི་འདུག་ར། འོ་དེ་བཏང་ན་དེ་ད་གང་ལྟར་ཡུཀ་རེན་ངོས་ནས་དེ་འདྲ་བོའི་གང་ལྟར་བས་གཏོར་སྐྱོན་ཞིག་བཏང་ཅིག་ད་གང་ལྟར་བས་གྲོས་བསྡུར་བྱེད་སྐབས་སུ་ད་ཡུཀ་རེན་དེ་གང་ལྟར་སྐྱོ་བ་ཡོད་རྒྱུ་རེད། ཡང་མིན་ཡུཀ་རེན་དེ་ཁ་ལོ་ད་ཅིག་གང་ལྟར་ཁ་ལོ་ད་ཅིག་ཀླད་སྟོང་ཞེ་པོ་བྱེད་མ་དགོས་ཐོག་ནས་གང་ལྟར་ད་དེ་འདྲའི་གང་ལྟར་ཅིག་དེ་འདྲའི་གང་ལྟར་ད་གནས་སྟངས་ཆ་ཤས་ད་ལྟའི་ཆར་འཆར་གཞི་དེར་བསྟུན་གྱི་མེད་རེད་བསམ། ད་དེ་འདྲ་ཅིག་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་གང་ལྟར་དེ་རིང་ཐོག་ཁ་ཟེར་དེ་ད་ལྟ་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་དེར་གཏོར་སྐྱོན་མང་པོ་ཞིག་བཏང་ཡོད་པ། ད་གང་ལྟར་དེ་ལྟར་སང་ཉིན་དེ་ད་ཚེས་2་ཀྱི་ཉིན་སུ་ལ་ད་དེ་ཏུར་ཀི་གི་ནང་ལ་ད་ར་ཤི་ཡ་དང་ཡུཀ་རེན་སྐུ་ཚབ་ཐུག་ཅིག་གྲོས་བསྡུར་ཅིག་གང་ལྟར་བྱེད་ཅིག་དེར་འཆར་གཞི་ཁ་ཤས་འདུག་ད་དེ་གི་གྲོས་བསྡུར་དེ་ཕལ་ཆེར་ཡང་མུ་མཐུད་བྱས་ཡིན་པ་ཡང་དེ་རེད། ད་གནས་ཚུལ་འདྲ་བོ་ཅིག་ག་དེ་མེད། འོ་ལགས་སོ། ད་དེ་རིང་ད་ལྟ་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ག་ཟེར་དེ་ ད་སང་ཉིན་གནངས་ཉིན་སུ་ཡང་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་ད་སོ་སོ་ཚང་མས་ཅིག་ལ་སོ་ཅིག་ལ། ལགས་སོ། ཐུགས་རྗེ་ཆེ། སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་།